རྣམ་གྲོལ་གླིང་དགོན་པའི་གཞིས་ཁོངས་དེར་བོད་མི་རང་ལོ་18་ནས་44་བར་གྱི་མི་མང་རྣམས་ལ་ཏོག་དབྱིབས་ནད་ཡམས་སྔོན་འགོག་གི་ཁབ་སྨན་སྦྱིན་གནང་ཡོད་པ་རེད། རྒྱ་གར་ནང་ཏོག་དབྱིབས་རིམས་ནད་ཁྱབ་གདལ་ཤུགས་ཆེ་ཕྱིན་ཏེ་མི་མང་ཧ་ཅང་མང་པོའི་ཚེ་སྲོག་ཤོར་ཡོད་པ་དང་། ལྷག་པར་དུ་རྒྱ་བལ་འབྲུག་གསུམ་གྱི་ནང་ཡོད་པའི་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་མི་100་ལྷག་འདས་གྲོངས་ཕྱིན་ཡོད་པ་དང་། ནད་ཡམས་དེ་སྔོན་འགོག་གི་ཁབ་དེ་དཀོན་པོ་ཡོད་པའི་དུས་སྐབས་དེར། ཟླ་བ་སྔོན་མའི་ཕྱི་ཚེས་30་དང་ཟླ་བ་འདིའི་ཕྱི་ཚེས་1་བཅས་ཉིན་སོ་སོར་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་དཔལ་ཡུལ་རྣམ་གྲོལ་གླིང་དགོན་པའི་མཐུན་འགྱུར་འོག་གྲྭ་ཚང་དེའི་དགེ་བཙུན་རྣམས་དང་སྦེལ་ཀོབ་ལུགས་བདེ་གཞིས་ཁོངས་གཉིས་ཀྱིས་རང་ལོ་18་ནས་44་བར་གྱི་མི་མང་རྣམས་ལ་ཏོག་དབྱིབས་ནད་ཡམས་སྔོན་འགོག་གི་སྨན་ཁབ་དེ་སྨན་སྦྱིན་གནང་ཡོད་པ་རེད། གཙོ་བོ་གྲུབ་དབང་རིན་པོ་ཆེ་གི་མཛད་པ་བཟང་པོ་དེ་ཨ་ནི་ག་རེ་ཟེར་ཚུལ་བཞིན་སྐྱོང་ཡ་དང་ད་མི་ཉམས་པ་མི་ཉམས་རྒྱུན་འཛིན་ཡོང་ཡ་ཆེད་དུ་དང་དེའི་དགོངས་པ་དེ་གཞི་བཟུང་བྱས་བྱས་ནས་ཕྱག་ལས་གནང་སྟངས་དང་མཐུན་པར་བྱས་བྱས་ནས་ཨ་ནི་རྩ་བའི་གི་ད་ནི་ག་རེ་ཟེར་རྒྱུ་མཚན་དེ་བྱས་དེའི་གི་ཐོག་ལ་མཆོག་སྤྲུལ་རྣམ་པ་དང་ད་ག་ནང་བཞིན་གི་ད་ནི་དགོན་པའི་གི་དབུ་འཛིན་མཆོག་སྤྲུལ་རྣམ་པ་རེད། མཁན་ཆེན་རྣམ་པའི་གི་ད་ནི་སྔ་མོ་ནས་ད་ནི་ག་རེ་ཟེར་དགོས་རེད། ད་མི་མང་རྣམ་པ་ལ་ཡ་འགོག་ཁབ་དེ་ད་དེང་སང་གི་དུས་ཚོད་ལ་ཅིག་མ་རག་ན་ཐབས་མེད་ཀྱི་ཅ་ལག་ཅིག་ཡིན་དུས་དེ་ཅིག་ད་དེའི་ཐོག་ནས་ད་མཐུན་འགྱུར་རོགས་རམ་ཞུ་ཐུབ་པ་ཡིན་ན་ཡག་པོ་ཡོད་ས་རེད་ཟེར་ཡ་གི་དགོངས་པ་དེ་སྔ་མོ་ནས་བཞེས་ཡོད་རེད་ཅེས་ནས་ཞུ་ཡ་ཡིན། སྤྱིར་བཏང་རྒྱ་གར་གཞུང་གིས་ཟླ་བ་སྔོན་མའི་ཚེས་ཤར་ནས་རྒྱ་གར་ནང་རང་ལོ་18་ནས་44་བར་གྱི་མི་མང་རྣམས་ལ་ནད་ཡམས་དེ་སྔོན་འགོག་གི་སྨན་ཁབ་ཐུན་དང་པོ་དེ་རྒྱབ་རྒྱུའི་གསལ་བསྒྲགས་གནང་ཡོད་ན་ཡང་། རྒྱ་གར་ནང་སྔོན་འགོག་གི་ཁབ་དེ་འདང་གི་མེད་པའི་དཀའ་ངལ་འཕྲད་བཞིན་པའི་དུས་སྐབས་དེར། རྣམ་གྲོལ་གླིང་དགོན་པས་ཐུགས་ཁུར་ཆེ་བཞེས་ཀྱིས་མཱི་སོར་ཨེ་པོ་ལོ་སྨན་ཁང་དང་གྲོས་བསྡུར་གྱིས་སྔོན་འགོག་གི་ཁབ་དེ་ཧིན་སྒོར་1000་རེ་གནང་སྟེ། ཁྱོན་རྣམ་གྲོལ་གླིང་དགོན་པའི་དགེ་བཙུན་ཞལ་གྲངས་1600་ཙམ་དང་། དེ་བཞིན་སྦེལ་ཀོབ་གཞིས་ཁོངས་གཉིས་ཀྱི་མི་མང་1600་བཅས། ཁྱོན་བོད་མི་སེར་སྐྱ་མི་མང་3200་ཙམ་ཞིག་ལ། སྔོན་འགོག་གི་སྨན་ཁབ་དེ་རྣམ་གྲོལ་གླིང་དགོན་པས་མཐུན་འགྱུར་གནང་ཡོད་པ་རེད། ཁ་ཉིན་དེ་ལ་ནི་ང་རང་ཚོ་དགེ་འདུན་གྲྭ་བཙུན་དེ་ནས་1598་ཙམ་ལ། ད་དེ་ལ་དངོས་སུ་ཐོ་ད་ག་རེ་ཟེར་དགོས་རེད། གྲངས་ཐོ་ཡོད་བཞག་པ་ད་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ནས་ཁ་སང་ཁ་ཉིན་དེ་ང་རང་ཚོ་དེ་ག་རེ་ཟེར་དགོས་རེད། ཁོ་རང་ཚོ་འབྲེལ་ཡོད་དེ་ཚོ་ལ་ཁབ་རྒྱག་མཁན་ལ་འབྲེལ་བ་བྱས་ཡོང་དུས་མ་ཐུབ་ཡོང་དུས་ད། ཁ་སང་རེད། དེ་ནས་ཁ་སང་དངོས་སུ་ད་མི་མང་དེ་ཚོ་ལ་དེ་ནས་མི་མང་དེ་ནས་1600་ཟིན་མ་ཟིན་དེ་འདྲའི་ཅིག་ལ་དེ་ནས་གོང་དུ་ཞུས་པ་ནང་བཞིན་བྱས་ནས་ལོ་18་ཡན་དང་44་གཉིས་བར་ལ་ཚང་མ་ལ་ད་ཁབ་དངོས་སུ་རྒྱག་ཐུབ་པ་ཞིག་བྱུང་ཡོད་རེད་ཅེས་ནས་ཞུ་བ་ཡིན། ད་ལན་རྣམ་གྲོལ་གླིང་དགོན་པའི་གཞིས་ཁོངས་དེ་མང་ཚོགས་ལ་ཏོག་དབྱིབས་ནད་ཡམས་སྔོན་འགོག་གི་ཁབ་སྨན་སྦྱིན་གནང་བ་དེར། གཞོན་སྐྱེས་ཚོས་བཀའ་དྲིན་རྗེས་དྲན་གྱི་བསམ་ཚུལ་འདི་ལྟར་བཏོན་གནང་གི་འདུག་ད་ལྟ་ཙིག་ཤི་ལ་རྒྱ་གར་ནང་ལ་ཏོག་དབྱིབས་ན་ཚ་དེ་དཔེ་མང་པོ་འགྲོ་གི་ཡོད་རེད། འོན་ཏེ་གི་ཨ་ནི་ང་ཚོ་ཚང་མ་ལ་དངངས་འཚབ་དེ་ཁབ་དེ་ག་དུས་རྒྱག་ཡ་རག་གི་ཡོད་ན་བསམ་ནས་དངངས་འཚབ་སྐྱེས་ནས་བསྡད་དུས། ཨ་ནི་ཨོན་ལའིན་ཡིན་ནའི་གི་ཨོན་ལའིན་རེ་ཇི་སི་ཊ੍ރེ་ཤན་བུ་ཀིང་བྱས་ལས་ཀྱི་དཔེ་དཀའ་ལས་ཁག་པོ་འདུག་འདི་པར་དེ་ལ་ཧ་ད་རྣམ་གྲོལ་གླིང་དགོན་པ་གི་ཐུགས་འགན་བཞེས་བྱས་ང་ཚོ་ལ་ཨ་ནི་ཁབ་དེ་རིན་མེད་ཐོག་ལ་རྒྱག་ཡ་ཡིན་ལབ་ནས་གསལ་བསྒྲགས་ཞུ་བ་དང་ང་ཚོ་ལ་དཔེ་ཨ་ནི་བློ་བདེ་བོ་བྱས་དཔེ་དགའ་བོ་བྱུང་སོང་། ཨ་ནི་ད་རིང་རང་ང་ཚོ་ཁབ་རྒྱག་ཡ་རག་པ་དེ་ལ་ཡག་པོ་དཔེ་བྱུང་སོང་། ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ང་ཚོ་མདང་དགོང་ཁབ་རྒྱག་ཡ་རག་རེད། རྣམ་གྲོལ་གླིང་དགོན་པ་སྐུ་ཞབས་ལགས་ཀྱིས་ང་ཚོ་ལ་ཨ་ནི་སྦྱིན་བདག་དོན་བཞག་བཀའ་དྲིན་ཆེན་པོ་ཡིན་བསམ་གྱི་འདུག་དེང་སང་འདི་ག་ལ་ནད་ཡམས་འདི་མང་པོ་ཆགས་ནས་ཨ་ནི་ཁབ་དེ་རག་དཀོན་པོ་རེད་ཤག་ཨ་ནི་གཅིག་ག་ལ་ང་ཚོ་བོད་པ་གཞུང་གིས་ཨ་ནི་རོགས་རམ་བྱས་ནས་བཀའ་དྲིན་ཆེན་པོ་ཡིན་བསམ་གྱི་འདུག་ཨ་ནི་རྣམ་པ་ཚོ་མཁྱེན་གསལ་ལྟར་འཛམ་གླིང་ནང་ལ་ཏོག་དབྱིབས་ནད་ཡམས་ཀྱི་ད་དཀའ་ངལ་ཆེན་པོ་ཞིག་འཕྲད་བསྡད་ཡོད་རེད། ད་ནང་བཞིན་གྱི་ནི་ཁབ་དེ་རག་དཔེ་ཁག་པོ་ཆགས་ཡོད་རེད། ཨ་ནི་ཉེ་ཆར་རང་ང་ཚོ་ད་ཅིག་ཁབ་རྒྱག་ཡ་གི་གོ་སྐབས་བྱུང་སོང་། ཨ་ནི་གཙོ་བོ་དེ་རྣམ་གྲོལ་གླིང་དགོན་པ་ལགས་ཀྱིས་ཐུགས་འགན་བཞེས་ནས་ནི་ང་ཚོ་ལ་ཁབ་རྒྱག་ཡ་བྱུང་སོང་། དེ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། གཞན་ཡང་གཞིས་ཁོངས་དེའི་དགོན་སྡེ་ཁག་གཞན་གྱི་དགེ་འདུན་པ་རང་ལོ་18་ནས་44་བར་སོན་པ་རྣམས་ལ་ཡང་འདི་ཚེས་1་དང་2་ཉིན་སོ་སོར་སྔོན་འགོག་གི་སྨན་ཁབ་དེ་བརྒྱབ་ཡོད་པ་དང་ཕྱོགས་མཚུངས། མོན་གྷོ་འདོད་རྒུ་གླིང་གཞིས་ཁོངས་ཀྱི་དགོན་སྡེ་ཁག་གཉིས་ཀྱི་དགེ་འདུན་པ་ཁག་ཅིག་ལ་ཡང་སྔོན་འགོག་གི་སྨན་ཁབ་དེ་བརྒྱབ་གནང་ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན།